འོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་མཉམ་ཞུགས་གནང་མཁན་ཚང་མ་ལ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། དེ་ནས་ད་ང་ཚོ་འདི་ནས་མར་ཅིག་ག་རེ་ཞུ་གི་ཡོད་ཟེར་ཏེ། ད་བདེན་པ་བཞི་གི་ནང་ནས་ཨ་ནི་སྡུག་བསྔལ་གྱི་རྒྱུ། ཀུན་འབྱུང་བདེན་པ། ད་ཀུན་འབྱུང་བདེན་པ་དེ་ཨ་ནི་གཙོ་བོ་དེ་ག་རེ་རེད་ཟེར་ཏེ་ལས་དང་ཉོན་མོངས་གཉིས། ད་དེ་ལས་ཀྱི་སྐོར་དུ་ཁ་སང་ལས་ཟེར་བ་དེ་གི་ངོ་བོ་ག་རེ་ཡིན་པ་དང་། ཨ་ནི་ཅིག་ལས་ལ་དབྱེ་བ་ག་ཚོད་ཡོད་མེད་དང་། ཨ་ནི་ལས་ཟེར་བ་དེ་མདོ་གི་ནང་མདོ་དང་ད་ལུང་དེ་ཚོའི་ནང་ལ་ག་རེ་གསུངས་ཡོད་མེད། འོ་དེ་འདྲའི་སྐོར་དུ་ཞུས་ཟིན་པ་དེ་འདྲ་ཡིན། ད་དེ་ནས་ཀུན་འབྱུང་བདེན་པ་གི་དབྱེ་བ་གཉིས་པ་ཉོན་མོངས་པའི་ཀུན་འབྱུང་དེ་རེད། ད་ཉོན་མོངས་པའི་ཀུན་འབྱུང་ཞེས་པའི་སྤྱིར་བཏང་གི་ཆ་ནས་ཉོན་མོངས་ཁོ་རང་གི་ངོ་བོ་དེ་ཁ་སང་ཞུས་པ་ནང་བཞིན་བྱས་ནས་ག་རེ་རེད་ཟེར་ཏེ། རང་རྒྱུད་ལྡན་གྱི་གང་ཟག་གི་སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་དེ་འདྲ་ཅིག་ལ་ཡང་ཉོན་མོངས་ཟེར་གྱི་ཡོད་རེད། སེམས་རྒྱུད་མ་ཞི་བ་ཟེར་ན་སེམས་རྒྱུད་དཔེ་སོ་སོ་ཅིག་སེམས་པ་དེ་ལྷོད་ལྷོད་འགྲོ་བསྡད་ཡོད་པ་ཡིན་ན་ཉོན་མོངས་གང་ཡང་རུང་བ་ཅིག་སོ་སོ་གི་སེམས་རྒྱུད་ལ་སྐྱེ་ཡོང་དུས་སྒང་ལ་སེམས་དེ་ཟང་ངེ་ཟིང་ངེ་བཟོ་བཞག་གི་ཡོད་རེད། སེམས་མ་སྐྱིད་པ་བཟོ་བཞག་གི་ཡོད་རེད། སེམས་དེ་ཚེག་གི་ཚིག་ག་བཟོ་བཞག་གི་ཡོད་རེད། ད་དོན་དག་རེད་པ་ཡ། ད་རང་རེ་སོ་སོ་ང་རང་ཚོ་ཉོན་མོངས་ལ་ང་དང་ང་ཞེས་བྱ་བའི་གང་ཟག་དེ་ཚོ་ཚང་མ་དེ་ཉམས་མྱོང་ཐོན་ཡོང་སོང་ཙང་སོ་སོའི་རྒྱུད་ལ་ཡང་འདོད་ཆགས་དང་ཁོང་ཁྲོ་སྐྱེ་བའི་སྐབས་ལ་དེ་ཚོ་བསམ་བློ་ཅིག་བཏང་དང་། ཡང་ན་དེ་སྐྱེས་ཚར་ནས་རྗེས་སུ་ཁ་ཐུག་བསམ་བློ་བཏང་མ་ཐུབ་ནས་རྗེས་སུ་བསམ་བློ་ཅིག་བཏང་དང་། འདོད་ཆགས་སྐྱེ་བའི་སྐབས་ལ་སོ་སོའི་ལུས་དང་སེམས་གཉིས་ཀ་ག་འདྲ་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ཁོང་ཁྲོ་རང་རྒྱུད་ལ་སྐྱེ་བའི་སྐབས་ལ་ཡང་སོ་སོ་གི་ལུས་དང་སེམས་གཉིས་ཀ་ལ་ཡང་ག་འདྲ་ག་འདྲ་ཅིག་ཚོར་བ་ག་འདྲ་ཅིག་ཡོང་གི་འདུག་དེ་ད་ང་རང་ཚོ་གི་ཉམས་མྱོང་གི་ཐོག་ལ་ཡང་དེ་ཁོ་གྲུབ་ཀྱི་ཡོད་པ་ཅིག་ཡིན་སོང་ཙང་ཕྱི་ལོགས་ལ་ལྟ་དགོས་མ་རེད། སོ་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 ལ་དེ་ནི་བསམ་བློ་བཏང་པ་ཡིན་ན་འགྲིག་གི་ཡོད་རེད། སོ་སོ་གི་གྲོགས་པོ་གྲོགས་མོ་ལ་ལྟ་དགོས་མ་རེད། སོ་སོ་ལ་གཙོ་བོ་ཁ་ནང་དུ་ཕྱོགས་ནས་བསམ་བློ་བཏང་ན་འོ་དེ་ཚོ་ཚང་མ་དེ་ལ་ཡང་ང་ཚོ་ལ་ཉམས་མྱོང་ཡོད་སོང་ཙང་གསལ་བོ་བྱས་ནས་ཧ་གོ་གི་རེད། འོ་དེ་རེད། སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་དེ་འདྲ་ཅིག་ལ་ཉོན་མོངས་ཟེར་གི་རེད། ད་ཉོན་མོངས་པའི་ཀུན་འབྱུང་དེ་ལ་དབྱེ་ན་རྩ་ཉོན་དང་ཉེ་ཉོན། རྩ་ཉོན་དེ་ལ་ག་རེ་ཡོད་རེད་ཟེར་ན་རྩ་ཉོན་དྲུག་ཉེ་ཉོན་20། ད་དེའི་ནང་ནས་ང་ཚོ་རྩ་ཉོན་དྲུག་ད་རྩ་བའི་ཉོན་མོངས་པ་དྲུག་དེ་རྩ་བའི་ཉོན་མོངས་པ་ཟེར་དུས་སྒང་ལ་ད་ཉེ་བའི་ཉོན་མོངས་པ་དང་འོ་དེ་ཚོ་གི་རྩ་བའམ་འོ་དེ་ནི་གཞི་མ་བྱས་པའི་ཆ་ནས་ཁོ་ཉིད་རྩ་ཉོན་ཟེར་གི་འདུག་ད་རྩ་བའི་ཉོན་མོངས་པ་དེ་ལ་ག་རེ་ཡོད་རེད་ཟེར་དུས་ཁ་སང་ཞུས་པ་ནང་བཞིན་བྱས་ནས་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་ལྟ་བ། འོ་དེ་དྲུག་དེ་ད་རྩ་བའི་ཉོན་མོངས་པ་དྲུག་ཟེར་དུས་དེ་འོ་དེ་རེད། དེ་ག་རེ་རེད་ཟེར་དུས་སྒང་ལ་ཁ་སང་ང་ཚོ་སྔོན་གྱི་འཛིན་གྲྭ་དེའི་ནང་ལོགས་ལ་འོ་དེ་ཚོ་སྐོར་དུ་མ་གྲངས་འདྲེན་ཙམ་ཞུས་ཚར་བ་རེད། ད་དེ་རིང་ང་ཚོ་ག་རེ་ཞུ་ཡ་ཡིན་ཟེར་དུས་སྒང་ལ་ད་དེ་རིང་ང་ཚོ་རྩ་ཉོན་དྲུག་གི་ནང་ནས་དང་པོ་འདོད་ཆགས་དང་ཨ་ནི་ཁོང་ཁྲོ་གཉིས་ཀྱི་སྐོར་དུ། ད་དེ་གཉིས་དོན་དག་དུ་མ་ཞུ་ཡ་ཡིན། འདོད་ཆགས་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་རེད་བ། ཁོང་ཁྲོ་ཟེར་ན་ཁོ་རང་གི་ངོ་བོ་དང་བྱེད་ལས་དེ་ཚོ་ག་འདྲ་ག་འདྲ་ཅིག་ཡོད་རེད་ཟེར་འོ་ད་དེ་ཞུ་ཡ་ཡིན། དེ་རེད། ད་འདོད་ཆགས་དང་པོ་དེ་རེད། རེད་བ། རྩ་ཉོན་དྲུག་གི་ནང་ནས་དང་པོ་འདོད་ཆགས་དེ་རེད། ད་འདོད་ཆགས་ཀྱི་ཁོ་རང་གི་ངོ་བོ་དེ་ག་འདྲ་འདྲ་བོ་ཅིག་ཡོད་རེད་ཟེར་དུས་འདི་ད། ཨ་ནི། ཡུལ་ཡིད་དུ་འོང་བ་ལ་དམིགས་ནས། ཚད་ལས་བརྒལ་བའི་ཡིད་དུ་འོང་བར་ཞེན་ནས། དེ་དང་མི་འབྲལ་བར་འདོད་པའི་འདོད་པ་ཅིག་ལ་ཡང་ཨ་ནི་འདོད་ཆགས་ཟེར་གི་རེད། སྤྱིར་བཏང་གི་ཆ་ནས་ང་རང་ཚོ་འདོད་ཆགས་ཁོ་རང་ག་རེ་རེད། འདོད་པ་ཅིག་རེད། རེད་བ་ཡ། ང་ཚོ་འདོད་པ་ཟེར་དུས་ང་ལ་ཁ་ལག་ཟ་འདོད་ཡོད། ང་འཆམ་འཆམ་འགྲོ་འདོད་ཡོད། ང་གཉིད་འདོད་ཡོད། ང་སློབ་སྦྱོང་བྱེད་འདོད་ཡོད། ང་ལ་ཅི་ཅི་ཅི་འདོད་པ་མེད་འདོད་པ་ཡོད་ཟེར་ང་ཚོ་ཅིག་ཁ་ནས་མང་པོ་ཅིག་བཤད་ཀྱི་འདུག་དོན་དག་འདོད་ཆགས་ཟེར་ཡ་དེ་ཡང་དེ་འདོད་པ་གི་ཆར་གཏོགས་འདོད་པ་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་འདོད་ཆགས་ཟེར་ཡ་དེ་ག་ལ་ཚད་ལས་བརྒལ་བའི་འདོད་པ་ཅིག་རེད། ཡུལ་ག་འདྲ་ཅིག་ཡིན་པ་ཡིན་ན་ཡུལ་ཡིད་དུ་འོང་བའི་ད་རང་ཉིད་ལ་ལྟོས་ཏེ་ཡུལ་ཡིད་དུ་འོང་བ་ཅིག་ལ་དམིགས་ནས། དེ་ཚད་ལས་བརྒལ་བའི་ཡིད་དུ་འོང་བ་ཞེན་པའི་ཐོག་ནས། ཡིད་དུ་འོང་བ་ལྟ་བའི་ཐོག་ནས། ད་དེ་ལ་ཡང་ཕར་འདོད་པ་དེ་གཟིགས་ནས་དེ་དང་དཔེ་འབྲལ་བར་མི་འདོད་པ། འོ་དེ་འདྲ་ཅིག་ལ་ཡང་མི་འདོད་པའི་འོ་དེ་ནི་འབྲལ་བར་མི་འདོད་པའི་འོ་དེ་ནི་དཔེ་འདོད་པ་ཅིག་ལ་ཡང་ད་འདོད་ཆགས་ཟེར་དགོས་རེད། དེ་རེད་ད། སྤྱིར་བཏང་གི་ཆ་ནས་འདོད་ཆགས་ཟེར་དུས་སྒང་ལ་སོ་སོའི་འདོད་ཆགས་སྐྱེ་ས་གི་ཡུལ་དེ་དང་སོ་སོ་གི་སེམས་དེ་གཉིས་ཐག་ཉེ་པོ་བཟོ་དགོས་རེད། འདོད་ཆགས་ཀྱི་བྱེད་ལས་ཁོ་རང་ག་འདྲ་ཅིག་ཡོད་རེད་ཟེར་དུས་སྒང་སོ་སོ་གང་འདོད་ཆགས་སྐྱེ་ས་གི་ཡུལ་དེ་དང་སོ་སོ་གཉིས་པོ་དེ་ཐག་ཉེ་པོ་བཟོ་དགོས་རེད། སེམས་ཐག་ཉེ་པོ་བཟོ་དགོས་རེད། འོ། འདོད་ཆགས་ཟེར། ད་འདོད་ཆགས་ཀྱི་བྱེད་ལས་དེ་ག་རེ་ཡོད་རེད་ཟེར་དུས་ད་དེ་འོག་དེ་ལ་འདུག་འདོད་ཆགས་ཀྱི་བྱེད་ལས། བྱེད་ལས་ཟེར་དུས་སྒང་ལ་ད་འདོད་ཆགས་ཟེར་ཡ་དེ་རང་རྒྱུད་ལ་སྐྱེས་སོང་ན་དེ་ལ་ཡང་འབྲས་བུའམ་ཡང་ན་ཁོ་གི་ཅིག་ལས་ཀ་འདྲ་བོ་དེ་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་རེད། བྱེད་ལས་ནི་སྡུག་བསྔལ་མཐའ་དག་སྐྱེད་པར་བྱེད་པའོ། ད་འདོད་ཆགས་ལ་བརྟེན་ནས་ང་ཚོ་ལ་ཡང་སྡུག་བསྔལ་གང་མི་འདོད་པའི་སྡུག་བསྔལ་ཚང་མ་དེ་འདོད་ཆགས་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་བ་རེད། ད་ག་འདྲ་བྱས་ནས་སྐྱེ་གི་རེད་ཟེར་རོ་ཡ། འདོད་ཆགས་ལ་བརྟེན་ནས་ག་འདྲ་སྐྱེ་གི་རེད་ཟེར། འོང་དེ། ད་ང་ཚོ་མིང་ལ་ཆགས་ནས། གཏམ་ལ་ཆགས། གོ་ས་ལ་ཆགས། དཔལ་འབྱོར་ལ་ཆགས། ང་ལ་ཆགས། ང་ཡི་ཕྱོགས་ལ་ཆགས། འོ་ད་དེ་འདྲ་གི་བྱས་ནས་དེ་ནས་ང་དང་ཁྱོད་དེ་ནས་ཅིག་དེ་མང་པོ་ཅིག་དེ་འདྲ་ཅིག་ཡོང་དགོས་ཡ་དེ་གཙོ་བོ་དེ་ག་རེ་གི་ལ་བརྟེན་ནས་ཡོང་དགོས་རེད་ཟེར་དུས་སྒང་ཆགས་པ་དེ་ལ་བརྟེན་ནས་གཙོ་བོ་ཡོང་གི་ཡོད་རེད། ཡིན་ན་ང་རང་ཚོ་འདོད་ཆགས་ལ་བརྟེན་ནས་ང་ཚོ་ལ་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་ཡོང་གི་ཡོད་པ་དེ་ང་ཚོ་ལས་སླ་བོ་ཐོག་ནས་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་ཁོང་ཁྲོ་ལ་བརྟེན་ནས་སོ་སོ་ལ་དཀའ་ངལ་ཡོང་གི་ཡོད་རེད་ཟེར་ཡ་དེ་མང་པོ་ཞིག་གིས་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད་བ། ད་ཁོང་ཁྲོ་དེ་སྡུག་ཅག་ཡིན་པ་དང་། ཁོང་ཁྲོ་ང་ཚོ་ལ་དཀའ་ངལ་སྤྲད་ཀྱི་ཡོད་པ། འོ་དེ་ཚོ་ཚང་མ་དེ་ཁོ་ཧ་གོ་གི་ཡོད་རེད། ཡིན་ན་ཡང་འདོད་ཆགས་ཀྱིས་ང་ཚོ་ལ་དཀའ་ངལ་སྤྲད་ཀྱི་ཡོད་པ་དེ་ལས་སླ་བོའི་ཐོག་ནས་ངོས་འཛིན་བྱེད་ཐུབ་ཡ་ཅིག་ཆགས་ཀྱི་ཡོད་མ་རེད། ད་ལྟ་འདོད་ཆགས་ལ་བརྟེན་ནས་ང་ཚོ་ལ་བདེ་སྐྱིད་ཡོང་གི་རེད་བསམ་པ་འདྲ་བོ་ཅིག་རེད་བ་ཡ། ཅིག་དགའ་རོགས་འདྲ་བོ་ཅིག་བསྒྲིགས་པ་ཡིན་ན་འདོད་ཆགས་མེད་ན་ག་རེ་བྱས་ནས་དགའ་རོགས་སྒྲིག་གི་རེད། དེ་རེད་ལབ་དགོས་རེད་བ། མི་ཚང་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན་སྤུ་གུ་བཟོ་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་འདོད་ཆགས་དགོས་ཀྱི་རེད་ཟེར། ད་དེ་འདྲ་གི་བསམ་བློ་བཏང་སྟངས་དང་དེ་འདྲ་མང་པོ་ཡོང་གི་རེད་བ། འོ་ད་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་སོང་ཙང་དང་པོ་ཨ་ལས་འདོད་ཆགས་ཟེར་དུས་སྒང་ལ་ཡང་དོན་དག་ཡུལ་དེ་དང་ཕར་འཕྲད་པར་འདོད་པ། དེ་དང་མི་འབྲལ་བར་འདོད་པ། མི་འབྲལ་བར་ཟེར་བ་དེ་རྟག་ཏུ་ཁོ་དང་མཉམ་དུ་མ་གཏོགས་འགའ་ཁོ་དང་ཁྱོན་ནས་ཁ་བྲལ་གི་མེད་བསམ། དཔེར་ན་ང་རང་ཚོ་དེ་ཧ་གོ་འདུག་སོ་སོ་ཅིག་ཡུལ་དེ་ལ་ཆགས་པ་ཅིག་སྐྱེས་ཚར་སོང་དུས་སྒང་ལ་ཕར་ཕྱོགས་དེ་དང་དཔེ་དེ་ག་སོ་སོ་གི་ཅིག་ཁ་བྲལ་དགོས་ཡོད་པ་ཡིན་ན་ལས་སླ་བོ་བྲལ་ཐུབ་གི་མི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་ཁོ་ལ་ཡང་ང་ཚོ་དཔེ་འདྲ་བོ་བཞག་པ་ཡིན་ན་འབྱར་རྩི་འདྲ་བོ་དེ་དཔེ་ཤུགས་ཆེན་པོ་ཡོད་རེད། འབྱར་རྩི། ང་ཚོ་དེ་ཅིག་སྦྱར་ཡ་འདུག་ལྕགས་དང་དེ་འདྲ་ཆག་སོང་དུས་སྒང་ལ་སྦྱར་ཡ་གི་དེ་འདྲ་ཅིག་འདུག་འོ་དེ་སྦྱར་ཡ་དེ་གི་ཁོ་གཉིས་ཆག་སོང་དུས་སྒང་ལ་དེ་ཕར་སྦྱར་བཞག་དུས་སྒང་ལ་དེ་ནི་ཁོ་དཔེ་སྤུས་དག་པོ་འབྱར་ནས་དེ་ནི་ཚུར་ལས་སླ་བོ་བཀོག་ཐུབ་གི་མི་འདུག་འོ་དེ་ནང་བཞིན་ང་ཚོ་གི་ཁོ་འདོད་ཆགས་དེ་ཡང་ཕར་ཕྱོགས་འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་ཕར་ཅིག་འབྱར་སོང་པ་ཡིན་ན་ལས་སླ་པོ་གི་ཁ་བྲལ་ཐུབ་གི་ཡོད་མ་རེད། འོ་དེ་ཚད་ལས་བརྒལ་བའི་འདོད་པ་ཅིག་ལ་དེ་འདྲ་ཅིག་ད་ཡང་ང་ཚོ་ཤེས་དགོས་ཡ་ཅིག་ལ་ག་རེ་ཡོད་རེད་ཟེར་དུས་སྒང་ད་འདོད་ཆགས་ཟེར་ཡ་འདྲ་བོ། ཡང་དགའ་བ་ཟེར་ཡ་འདྲ་བོ། ད་དེ་འདྲ་མང་པོ་ཡོད་རེད་བ། རེད་བ་ཡ། དཔེར་ན་ང་ཚོ་འདི། དེ་ཚེ་རྫོགས་ཚར་འགྱུར་འགྲོ་བཞིན་ཡོད། འདོད་ཆགས། དགའ་བ། དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཡང་འདི་དང་། ཡ་ད། འདི་དང་སྙིང་རྗེ་ལ་རེད་བ། འདོད་ཆགས་དང་སྙིང་རྗེ་ལ་ཁྱད་པར་ག་རེ་ཡོད་རེད། ད་དོན་དག་དེ་ང་ཚོ་ཤེས་དགོས་རེད། མི་མང་པོ་ཅིག་གིས་ཅིག་དགའ་བ་ཟེར་ན་འདོད་ཆགས་ག་རེ་ཟ་ཨ་ནི་སྙིང་རྗེ་ཟེར་ན་དེ་ཚོ་ཡང་ང་ཚོ་ཡང་ད་སྤྱིར་བཏང་གི་ཆ་ནས་འདོད་པ། ད་འདི་ཚོ་ལ་ད་ཁྱད་པར་ག་རེ་ཡོད་རེད་ཟེར་ན། རེད་བ། དཔེར་ན་འདོད་ཆགས་དང་དགའ་བ་གཉིས་ལ་ཁྱད་པར་ག་རེ་ཡོད་རེད། རེད་བ་ཡ། འདི་ལ་དང་པོ་ཅིག་ཨོ་ཡ་ད་འདི་དམར་པོ་ཅིག་རེད་དོ། འདི་ལ་གཉིས་པ་ཅིག་རྒྱབ། འདི་གསུམ་པ་དེ་ཅིག་ཨོ་ཡ། ད་འདི་ཚོ་ཁྱད་པར་ག་རེ་ཡོད་རེད། འདོད་ཆགས་དང་དགའ་བ་ལ་ཁྱད་པར་ག་རེ་ཡོད་རེད། འདོད་ཆགས་དང་སྙིང་རྗེ་ལ་ཁྱད་པར་ག་རེ་ཡོད་རེད། འདོད་ཆགས་དང་འདོད་པ་ལ་ཁྱད་པར་ག་རེ་ཡོད་རེད། ད་འདི་ཁྱད་པར་ཤེས་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་བྱས་ཙང་བློ་རིག་ལ་ཅིག་སེམས་ཁམས་རིག་པ་དང་བློ་རིག་དེ་འདྲ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་ཡ་དེ་དེ་རེད། ད་དེ་ཚོ་ཚང་མ་དེ་ཅིག་ང་ཚོ་ཅིག་དབྱེ་མཚམས་འདྲ་བོ་ཤེས་དགོས་ཀྱི་འདུག་དཔེར་ན་ང་ཚོ་བཟའ་བ་ཅིག་བཟའ་བཅའ་ཅིག་ཡིན་པ་ཡིན་ན་བཟའ་བཅའ་ཡིན་པ་དང་མ་ཡིན་པ་དེ་ཤེས་དགོས་ཀྱི་རེད་མ་གཏོགས་བཟའ་བཅའ་ཡིན་མིན་ཚང་མ་དེ་ཟ་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད་བ། ད་ག་ནང་བཞིན་གྱི་ཅིག་ང་ཚོ་ཁང་པའི་ནང་དུ་ཅིག་གཙང་མ་འདྲ་བོ་བཟོ་དགོས་ཀྱི་ཡོད་པ་ཡིན་ན་གཙང་མ་བཟོ་དགོས་ཡ་དེ་ག་རེ་ཡིན་པ། གཙང་མ་བཟོ་མི་དགོས་ཡ་དེ་ག་རེ་ཡིན་པ། འོ་དེ་ཚོ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ཁོ་དེ་གི་རྣམ་གཞག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ཁོ་ཚང་མ་གཙང་མ་བཟོ་ན་བཟོ་མཉམ་མ་བཟོ་ན་བཞག་ན་བཞག་མཉམ་ཆགས་འགྲོ་གི་རེད་བ། ད་ག་ནང་བཞིན་གྱི་དཔེར་ན་སྒོ་སྲུང་ཞིག་མིའི་སྒོ་སྲུང་ཞིག་ཡོད་པ་ཡིན་ན། ཚོང་ཁང་ཡིན་ན་འགྲིག་གི་འདུག་ད་ག་རེ་ཡིན་པ་ཡིན་ན་སྒོ་སྲུང་ཅིག་བཞག་སྟེ་ད་ཁྱེད་རང་མི་འདི་འདྲ་ཅིག་ཡོང་ན་ བཀག་དགོས་ཀྱི་རེད། འདི་འདྲ་ཅིག་ཡོང་ན་ཡ་ནང་ལོགས་བཏང་ཆོག་གི་རེད་ཟེར། དེ་འདྲ་གི་དེ་ཡོང་དུས་ག་ལ་ཁོ་དེ་གི་སྒོ་སྲུང་དེ་གི་དེ་བཏང་ནང་ལོགས་ལ་བཏང་ཆོག་ཡ་དང་མ་ཆོག་པ་ཚང་མ་དེ་ཅིག་ཡག་པོ་ཅིག་ཤེས་དགོས་ཀྱི་རེད་མ་གཏོགས། དེ་མ་ཤེས་པ་ཡིན་ན་ཁོ་ག་ན་ཚང་མ་དེ་བཀག་ནས་བསྡད་བསྡད་ཀྱི་རེད་བ། ཡང་དེ་མ་ཤེས་ན་ཨ་ལས་འདི་ཡ་བཏང་ཡིན་ས་རེད། དེ་ཡ་བཏང་ཡིན་ས་རེད། དེ་ཚང་མ་དེ་བཏང་བཞག་གི་རེད་བ། བྱས་ཙང་དེ་ཡིན་དུས་གང་ལ་སོ་སོ་བཏང་དགོས་ཡ་ནང་ལོགས་ལ་བཏང་དགོས་ཡ་དང་མི་དགོས་ཡ་གི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་དཔེ་དེ་ནང་བཞིན་ང་རང་ཚོ་ལ་སེམས་རྒྱུད་ལ་ཡ་ང་ཚོ་ལ་དགོས་ཡ་གི་རིགས་གཅིག་དང་མི་དགོས་ཡ་གི་རིགས་གཅིག་འོ་དེ་འདྲ་གི་བསམ་བློ་གི་རིགས་དེ་ལ་བསམ་བློ་ངན་པ་གི་རིགས་གཅིག་དང་བསམ་བློ་ཡག་ག་གི་རིགས་གཅིག་གཉིས་ཡོང་དགོས་རེད། ང་ཚོ་ལ་དགོས་ཡ་གི་བསམ་བློ་དེ་ག་རེ་ཡིན་པ། མི་དགོས་ཡ་གི་བསམ་བློ་ག་རེ་ཡིན་པ། བེད་སྤྱོད་ཡོད་པ་ག་རེ་ཡིན་པ། བེད་སྤྱོད་མེད་པ་ག་རེ་ཡིན་པ། འོ་དེ་གི་ཧ་གོ་བའི་ཆེད་དུ་བློ་རིག་སྦྱང་དགོས་ཀྱི་རེད་ཟེར་གོ་རེད། ང་ཚོ་ལ་དཀའ་ངལ་སྤྲད་ཡ་གི་བསམ་བློ་དེ་ག་རེ་ག་རེ་རེད་འདུག་ང་ཚོ་ལ་ཅིག་བདེ་བ་ཡོང་ཡ་གི་ཅིག་བསམ་བློ་དེ་ག་རེ་རེད་འདུག་དེ་ཚོ་མ་ཤེས་པ་ཡིན་ན། ཨ་ནི་བདེ་བ་དགོས་ཀྱི་འདུག་བདེ་བ་དགོས་ཀྱི་འདུག་ཟེར་ནས་དེ་ནི་ཕྱི་ལོགས་ལ་དཔེ་རྐྱང་རྐྱང་ཁ་བལྟས་ནས་དེ་ནི་འགྲོ་འོང་དུས་གང་ལ་དེ་ནི་ད་བདེ་བ་དེ་ཚོར་ཐུབ་ཀྱི་ཡོད་མ་རེད་བ། བདེ་བ་དང་ཏག་ཏག་ཡོང་ཐུབ་ཀྱི་ཡོད་མ་རེད། སོ་སོ་ནང་གི་བསམ་བློ་གཙོ་བོ་དེ་ཕྱི་ལོགས་ལ་བརྟེན་ནས་ཡང་སོ་སོ་ལ་བདེ་བ་ཡོང་བའི་རྐྱེན་ཡོང་གི་ཡོད་རེད་ལ། གཙོ་ཆེ་ཤོས་དེ་ནང་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་བདེ་བ་དེ་ཚོར་བ་ཡིན་ན་བདེ་བ་དེ་སྤུས་དག་པོ་ཡོང་གི་ཡོད་རེད། ད་དེ་འདྲ་གསུང་གི་འདུག་ཡ་ད་འགྲིག་གི་འདུག་ད་འདོད་ཆགས་དང་དགའ་བ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར། ད་ང་ཚོ་དཔེ་རགས་པ་འདྲ་བོ་ཅིག་གི་སྒོ་ནས་བཞག་པ་ཡིན་ན་རེད་བ་ཡ། སོ་སོ་གི་ཕ་མ་ལ་དགའ་བའི་དགའ་བ་ཡོད་རེད། ད་ག་ནང་བཞིན་སོ་སོ་སྤུན་ཀྱག་ཡིན་པ་ཡིན་ན་སོ་སོ་སྤུན་ཀྱག་ཆེ་ཆུང་འདྲ་བོ་ཡིན་པ་ན་སྤུན་ཀྱག་ཆུང་བ་དང་ཆེ་བ་ལ་དགའ། ཆེ་བ་དང་ཆུང་བ་ལ་དགའ་དགའ་པོ་ཡོད་རེད། ཡིན་ནའི་དེ་ལ་འདོད་ཆགས་སྐྱེ་ཟེར་གི་མ་རེད་བ། ཡང་གཅིག་འདུག་ཨ་ཡ། ཁོ་འདོད་ཆགས་མ་ཡིན་པའི་ཡང་སོ་སོ་དེ་ཕར་ཚུར་ཕྱོགས་དེ་ལ་ཡ་གཅིག་དགའ་བ་ཡོད་པ་གང་ཞིག་ལ་དེ་འདོད་ཆགས་མ་ཡིན་པ་དེ་ནི་འདུག་ཨ་ཡ། ད་ག་ནང་བཞིན་གྱི་གཅིག་བླ་མ་དང་སློབ་མ། གཅིག་བླ་མ་དང་སློབ་མ། བླ་མ་སློབ་མ་ལ་དགའ་བའི་དགའ་བ། སློབ་མ་དང་སོ་སོ་བླ་མ་ལ་དགའ་བའི་དགའ་བ། འོ་དེ་ཚོ་ག་རེ་རེད་ཟེར་དུས་གང་དགའ་བ་རེད། ཡིན་ན་འདོད་ཆགས་རེད་ལབ་ཐུབ་ཀྱི་མ་རེད་བ། ད་ག་ནང་བཞིན་གྱི་སྙིང་རྗེ་རེད། ད་སྙིང་རྗེ་ཟེར་བ་དེ་ཁོ་སྙིང་རྗེ་ཁོ་རང་གི་རྣམ་པ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་གང་ལ། ཕར་ཕྱོགས་དེ་ལ་ཁོ་ཡིད་དུ་འོང་མི་འོང་གི་སྐད་ཆ་ཡོད་མ་རེད། ད་སྙིང་རྗེ་དངོས་གནས་དེ་ཡིན་པ་ཡིན་ན་སོ་སོ་ཡིད་དུ་འོང་བ་ཡིད་དུ་མི་འོང་བ། ཨ་ནི་བར་མའི་སེམས་ཅན་རེད་བ། སོ་སོ་གི་ཅིག་ཡིད་དུ་འོང་བའི་སེམས་ཅན་ཡིན་ན་ཡིད་དུ་མི་འོང་བའི་སེམས་ཅན་ཡིན་ན་བར་མའི་སེམས་ཅན་སུ་འདྲ་ཅིག་ལ་ཡིན་ན་ཡང་དེ་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཅིག་དགོས་ཀྱི་ཡོད་རེད་ད། འོ། དེ་འདྲ་ཅིག་ཡིན་སོང་འདི་འདོད་ཆགས་ཟེར་དེ་དེ་འདྲའི་མི་རེད་མི་འདུག་ད་གིན་གང་ལ་ཞུ་བ་ན་ཡིད་དུ་འོང་བ་ཁོ་ཡུལ་ཡིད་དུ་འོང་བ་ཅིག་ཁོ་ཕྱོགས་གཅིག་ལ་མ་གཏོགས་དམིགས་ཐུབ་མི་འདུག་ཡུལ་ཡིད་དུ་འོང་བ་ཅིག་ལ་དམིགས་ཀྱི་འདུག་དེ་ཡང་ཁོ་ག་རེ་རེད་ཟེར་ཏེ་ཚད་ལས་བརྒལ་བའི་ཡིད་དུ་འོང་བ་དང་ནི་དེ་ལ་འདོད་པ་ཟུག་འགྲོ་ཡ་དེ་རེད་འདུག་འདི་དེ་འདྲ་རེད་མི་འདུག་ཁོ་ཚད་ལས་བརྒལ་བའི་དེ་འདྲ་རེད་མི་འདུག་ད་ཡང་འདོད་པ་ཟེར། ད་འདིའི་ཆ་དེ་ལ་ཡང་ད་ག་རང་འདོད་ཆགས་ཀྱི་ཆ་ཡོད་རེད། འདོད་པ་ཡང་ཡག་པོ་ཆ། དཔེར་ན་ང་ཚོ་ཁ་ལག་ཟ་འདོད་དང་། སོ་སོ་ཅིག་ཕ་མ་ལ་ཡག་པོ་བྱེད་འདོད་དང་། ཕ་མ་ལ་ཅིག་དྲིན་ལན་གསོ་འདོད་དང་། རེད་བ་ཡ། ཨ་ནི་ད་ག་ནང་བཞིན་གྱི་སོ་སོ་ཅིག་ཅ་ལག་ཉོ་འདོད་ཙམ་དང་། ད་ག་ནང་བཞིན་གྱི་ཅིག་སོ་སོ་ཅིག་འཆམ་འཆམ་འགྲོ་འདོད་ཙམ། ཁོ་འདོད་པ་རེད་མ་གཏོགས་དེ་ལ་འདོད་ཆགས་ཡིན་པའི་ངེས་པ་མི་འདུག་རེད་བ་ཡ། ཁོ་འདོད་པ་རེད། ད་ག་ནང་བཞིན་ང་ཚོ་ཅིག་སོ་སོ་སློབ་སྦྱོང་བྱེད་འདོད། སློབ་སྦྱོང་ཡག་པོ་ཅིག་བྱེད་དགོས་འདུག་བསམ་པའི་འདོད་པ་ཅིག་ཡོད་རེད། དེ་འདོད་པ་རེད། ཡིན་ན་འདོད་ཆགས་རེད་མི་འདུག་བྱས་ཙང་འདོད་པ་དང་འདོད་པ་ཟེར་ཡ་དེ་ཁྱབ་ཆེ་བ་རེད། འདོད་ཆགས་ཟེར་ཡ་དེ་ཁོ་གི་ནང་ཚན་ཅིག་རེད། ཡིན་ན་ཁྱབ་ཆུང་བ་རེད། ཁོ་ལས་ཁྱབ་ཆུང་བ་རེད། ཁོ་འདོད་པ་ཡིན་པ་གང་ཞིག་ལ་འདོད་པ་དང་ཚད་ལས་བརྒལ་བའི་འདོད་པ་ཅིག་ལ་ཡ་འདོད་ཆགས་ཆགས་འགྲོ། འོ་ད་འདི་ཚོ་གི་ཁྱད་པར་དེ་དེ་འདྲ་ཞིག་རེད། ད་ཡིན་ན་འདི་ཚོ་ཚང་མ་དེ་བལྟས་ཚེ་ང་ཚོ་འདི་ཚོ་ཕལ་ཆེར་འདོད་ཆགས་སྙིང་རྗེ་དང་དགའ་བ་དང་འདོད་པ་ཟེར་འདི་ཚོ་ཚང་མ་དེ་འདོད་ཆགས་རེད་ལབ་དགོས་ཡ་གི་འཁྲུལ་གཞི་འདྲ་བོ་ཅིག་ཡོང་གི་ཡོད་རེད། འཁྲུལ་གཞི་དེ་ག་རེ་ཡོང་གི་ཡོད་རེད་ཟེར་དུས་གང་འདི་ཚོ་ཚང་མ་ལ་ད་འདི་ཚོ་ཚང་མ་ལ་ཡང་བྱེད་ལས་དེ་ག་རེ་ཡོད་རེད་ཟེར་དུས་གང་ལ། ཡ་ད་འདི་འདྲ་འདྲ་བོ་ཅིག་ལབ་བཞག་ད་ར། འདི་ཚོ་ཚང་མ་ལ་བྱེད་ལས་ཏོག་ཙམ་འདྲ་བོ་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་དུས་གང་ལ། དཔེར་ན་འདོད་ཆགས་ཡིན་པ་ཡིན་ན་ཡང་སོ་སོ་གང་འདོད་ཆགས་སྐྱེ་ས་གི་ཡུལ་དེ་དང་སོ་སོ་གི་སེམས་པ་གཉིས་པོ་དེ་ཐག་ཉེ་པོ། འབྲེལ་བ་ཡག་པོ་ཟེར་ན་མི་འདུག་ད་འབྲེལ་བ་ཡག་པོ་ཟེར་དགོས་ན་ཁོ་འབྲེལ་བ་ཉེ་པོ་བཟོ་ཡ་དེ་རེད། ད་ག་ནང་བཞིན་གྱི་དགའ་བ་ཡིན་ན་གཅིག་པ་རེད། སྙིང་རྗེ་ཡིན་ན་རེད། འདོད་པ་ཡིན་ན་རེད། ཁོ་གང་འདོད་པ་སྐྱེ་ས་གི་ཡུལ་དེ་དང་དེ་ནི་གཅིག་སོ་སོ་གི་སེམས་པ་གཉིས་པོ་དེ་ཐག་ཉེ་པོ་བཟོ་ཡ་དང་འབྲེལ་བ་ཉེ་པོ་བཟོ་ཡ་དེ་རེད། དེ་སེམས་དེ་ཡུལ་དེ་དང་། ཡུལ་ག་འདྲ་ཅིག་ཡིན་པ་ཡིན་ན་དེ་དང་ཨ་ནི་ཐག་ཉེ་པོ་བཟོ་ཡ་དེ་རེད། འོ་ཐག་ཉེ་པོ་བཟོ་བ་ཙམ་ཁོ་ཚོ་བྱེད་ལས་མཚུངས་པ་རེད། འོ་ཁོ་ཚོ་ཚང་མ་ལ་ཡ་ཅིག་སེམས་ཐག་ཉེ་པོ་བཟོ་ཡ་དེ་བྱེད་ལས་མཚུངས་པ་ཡོད་རེད། དེ་ཙམ་ཡོད་རེད། ད་ཡིན་ན་ཡང་དེ་ཙམ་གྱིས་འདོད་ཆགས་རེད་ལབ་ཐུབ་ཀྱི་མ་རེད། སེམས་ཐག་ཉེ་པོ་བཟོ་བ་ལ་ཁོ་བརྩེ་བའི་དབང་གིས་སེམས་ཐག་ཉེ་པོ་བཟོ་ཡ་ཡོད་རེད། ག་རེ་གི་ཕྱོགས་ཀྱི་ཡིན་ན་ཁོ་ལ་ཅིག་རོགས་པ་བྱེད་འདོད་ཀྱི་ཐོག་ནས་ཕར་ཕྱོགས་ལ་སེམས་ཐག་ཉེ་པོ་བཟོ་ཡ་ཡོད་རེད། དགའ་བའི་ཐོག་ནས་སེམས་ཐག་ཉེ་པོ་བཟོ་ཡ། དད་པའི་ཐོག་ནས་སེམས་ཐག་ཉེ་པོ་བཟོ་ཡ་ཡོད་རེད། ཁོ་སེམས་ཐག་ཉེ་པོ་ཟེར་ཡ་དེ་ད་དེ་འདྲ་མང་པོ་ཞིག་ཡོང་གི་རེད་བ། འོ་བྱས་ཙང་ཁོ་ཚོ་ད་འདི་ཚོ་ལ་ཡང་འདི་ཁྱད་པར་མི་འདྲ་བ། དཔེར་ན་སྙིང་རྗེ་དང་འདོད་ཆགས་གཉིས་ལ་ཡང་ཁྱད་པར་མི་འདྲ་བ་མང་པོ་ཞིག་ཞུ་ཡ་ཡོད་རེད། ད་དེ་ཡང་དེ་རིང་ང་ཚོ་འོ་དེ་འདི་འདྲ་ཅིག་མ་གཏོགས་འགྲོ་ཐུབ་མ་སོང་ཡ། ད་དེ་རིང་ང་ཚོ་རྣམ་པ་ཚོ་ལ་ཡ་ཞུ་ཡ་དེ་ག་རེ་རེད་ཟེར། རྩ་ཉོན་དྲུག་གི་ནང་ནས་འདོད་ཆགས་ཀྱི་སྐོར་དེ་རེད། ད་འདོད་ཆགས་ཁོ་རང་གི་ངོ་བོ་ཟེར་ན་མཚན་ཉིད་ཟེར་ན་མི་འདུག་འོ་དེ་རྣམ་པ་ཚོ་ལ་ཅིག་ཞུ། དེ་ལ་རི་མོ་དང་ཚང་མ་དང་ངས་རྣམ་པ་ཚོ་ལ་ཅིག་སྟོན་དེ་འདྲའི་བྱས་ཚར། ད་འདོད་ཆགས་ཀྱི་བྱེད་ལས་དེ་ག་རེ་ཡོད་མེད་དེའི་སྐོར་དེ་ཡང་སྡུག་བསྔལ་མཐའ་དག་སྐྱེད་པར་བྱེད་ཀྱི་རེད། འདོད་ཆགས་ལ་བརྟེན་ནས་སྡུག་བསྔལ་ཚང་མ་སྐྱེ་གི་རེད་ཟེར་དེ་ཅིག་ཞུ་ཚར་ཡིན་པ། དེ་ནས་ད་འདོད་ཆགས་དང་ཡང་ནོར་ས། ང་རང་ཚོ་སོ་སོ་གི་རྒྱུད་ཀྱི་ཅིག་འདོད་ཆགས་དཔེར་ན་དགའ་བ་དང་སྙིང་རྗེ་དང་འདོད་པ་ཟེར་དེ་ཚོ་ཚང་མ་དེ་འདོད་ཆགས་ཡིན་ས་རེད་བསམ་པའི་ཡང་དེ་འདྲའི་ང་ཚོ་འཁྲུལ་ཉེན་མང་པོ་ནོར་ཉེན་མང་པོ་ཡོད་ས། འོ་དེ་ཚོ་གི་ཡང་ཁྱད་པར་འདྲ་བོ་དེ་ག་རེ་ག་རེ་ཡིན་མིན་ངེས་དགོས། དེ་ནོར་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་ཁོ་འདི་ཚོ་ཚང་མ་ལ་ཡ་བྱེད་ལས་དེ་ཁོ་སོ་སོ་གི་སེམས་དེ་དང་ཕར་ཕྱོགས་དེ་གཉིས་ཡུལ་དེ་གཉིས་པོ་དེ་བལྟས་ཚེ་ཉེ་པོ་བཟོ་ཡ་ལ་བྱེད་ལས་མཚུངས་པ་ཙམ་རེད། ཡིན་ན་ཡང་དེ་འདྲའི་བྱེད་ལས་མཚུངས་པ་ཙམ་གྱིས་དེ་འདོད་ཆགས་རེད་ལབ་དགོས་ཡ་དང་ལ་དེ་འདྲའི་ཅིག་ཡོད་མ་རེད། འོ་ད་དེ་འདྲའི་ཅིག་དེ་རིང་གི་ང་ཚོ་སློབ་ཚན་འདི་དེ་ཡིན། ད་སང་ཉིན་ནས་ད་ལྟ་འདི་སྙིང་རྗེ་དང་འདོད་ཆགས་གཉིས་ཀྱི་ཁྱད་པར་དང་ཨ་ནི་ཁོང་ཁྲོ་གི་སྐོར་ད་དེ་ཚོ་ཡང་ང་ཚོ་རྗེས་མ་གི་འཛིན་གྲྭ་ནང་ལ་དེའི་སྐོར་དུ་ཞུ་གི་ཡིན། དེ་ནས་ད་ད་ག་རང་ཡིན། དེ་ནས་རྣམ་པ་ཚོ་ད་དེ་རིང་སང་ཉིན་འོ་དེ་ནས་ངེས་པར་དུ་འཕྲོད་བསྟེན་གང་གཟབ་གཟབ་ཅིག་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་འདུག་ང་ཚོ་སོ་སོ་ལ་ལྟོས་པའི་ཡིན་ན་རེད། སྤྱི་ཚོགས་ལ་ལྟོས་པའི་ཡིན་ན་རེད། ག་རེ་ཡིན་པ་ཡིན་ན་དེ་སོ་སོ་འཕྲོད་བསྟེན་ནང་མི་ལ་བསམ་བློ་བཏང་པ་ཡིན་ན་ག་རེ་གི་ཕྱོགས་ཡིན་པ་ཡིན་ན་འཕྲོད་བསྟེན་དང་ཅིག་ད་ལྟ་འདི་ན་ཚ་མ་འགོ་བ་ལ་སོགས་པ་དེ་ཚོ་དེ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འོ་འདི་འདྲ་ཅིག་ཡིན། ལགས་སོ་རྣམ་པ་ཚོ།